ཨ་ནི་བསོད་ནམས་ལགས་ཀྱིས་བཀའ་ཤག་གི་གསལ་བསྒྲགས་ཤིག་བསྐུར་གནང་འདུག་བ། ད་ལྟའི་ཨ་ནི་ཉི་མ་སྤེན་པ་ཚེ་རིང་ཨ་ནི་དོན་གཅོད་ཀྱི་ཐོག་ལ་གནས་དབྱུང་བཏང་བའི་གི་དེའི་སྐབས་ཀྱི་བཀའ་ཤག་གི་གསལ་བཤད་དེ་རེད་འདུག་ཤག་རེད། ད་སྤེན་པ་ཚེ་རིང་ཟེར་དེ་སྤྱིར་བཏང་ནས་མི་ཡིད་ཆེས་བློ་གཏད་འཕེར་ཚད་ཀྱི་མི་ཞིག་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། ཉི་མ་དོན་གཅོད་ནང་གནས་དབྱུང་བཏང་དགོས་ཀྱི་རྒྱུ་མཚན་གཅིག་ནང་ལོགས་ལ་འདི་ཡོད་རེད་བ། གལ་ཆེ་ཅིག་མི་དེ་ལ་ཡིད་ཆེས་བློ་གཏད་བྱེད་ཐུབ་ཀྱི་མེད་པ། འོ་འདི་འདྲས་ཅིག་ཡོད་རེད། དེ་འདྲས་ཡིན་དུས་ད་ད་ལྟ་སྤེན་པ་ཚེ་རིང་ཡར་སླེབས་ཡོང་བ་དེ་སླེབས་སྟངས་འདྲ་བོ་དེ་བཙོག་པ་ཞུ་བྱས་སླེབས་ཀྱི་ཡོད་རེད་བ། བཙན་བྱོལ་སྤྱི་ཚོགས་ཀྱི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སྤེན་པ་ཚེ་རིང་སླེབས་སྟངས་འདྲ་བོ་དེ་ག་འདྲས་སླེབས་པ་རེད་ཟེར་ན། འོས་ཤོག་རྐུ་མ་བརྒྱབ་པ། མི་ལ་ཨ་ནི་མགོ་གཡོག་མགོ་སྐོར་བཏང་བ། ད་དེ་འདྲས་མགོ་བདེ་དྲན་འཕྲུལ་ཤ་སྟག་བྱས་ནས་ད་སྤེན་པ་ཚེ་རིང་དེ་སླེབས་སྟངས་འདྲ་བོ་དེ་དེ་འདྲས་སླེབས་པ་རེད། སླེབས་པའི་བརྒྱུད་རིམ་ནང་ལ་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་ཡོད་མ་རེད་ད་ལྟ། ད་སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་དམ་འབུལ་ཞུས་ས་ཚེ་ཁྲིམས་ཞིབ་པ་རྫུན་མ་ཕྱིར་འབུད་བཏང་ཞེས་པའི་མི་ངན་དེ་འདྲས་ཀྱི་འོག་ལ་ཡ་དམ་འབུལ་རྫུན་མ་ཞུས་བྱས། ད་ད་ལྟའི་གནས་སྟངས་ལ་ཡ་སྤེན་པ་ཚེ་རིང་ཨ་ནི་ཅིག་མི་མང་གི་ཡིད་ཆེས་བློ་གཏད་མེད་པའི་གི་ད་མི་ཅིག་ཆགས་བསྡད་ཀྱི་ཡོད་པ་གསལ་པོ་ཞེ་པོ་ཅིག་རེད། འདི་རེད། ཨ་ནི་རྒྱུ་མཚན་ག་རེ་ཟེར། སྤེན་པ་ཚེ་རིང་གིས་སྔ་དྲོ་ཤ་བ་ཡིན་ཟེར། ཨ་ནི་ཕྱི་དྲོ་དགོ་བ་ཡིན་ཟེར། ཨ་ནི་འདི་འདྲས་རྒྱུགས་བསྡད་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཨ་ནི་སྤེན་པ་ཚེ་རིང་གི་གནས་སྟངས་འདི་ཨ་ནི་ག་འདྲས་ཅིག་བལྟས་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་གི་ཡིད་ཆེས་འཕེར་ཐུབ་ཡག་གི་མི་ཅིག་མིན་པ། སྤེན་པ་ཚེ་རིང་ཟེར་ཡ་དེ་ཨ་ནི་སྤྱི་ཚོགས་དཀྲུག་པའི་དཀྲུག་འདྲེ་ཅིག་དང་གཡོག་པའི་གཡོག་འདྲེ་ཅིག་ལྷག་དོན་དུ་སྤེན་པ་ཚེ་རིང་ཟེར་ཡ་དེ་སླེབས་ནས་ཨ་ནི་བཙན་བྱོལ་བོད་པའི་གི་ཨ་ནི་མཐུན་སྒྲིལ་ཁྱོན་ནས་ཅིག་མེད་པ་ཆགས་པ། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ནམ་རྒྱུན་རྩ་དོན་རྩོད་ཡ་དེ་རྩ་དོན་རྩོད་མཁན་ཨ་ནི་ནང་ལ་ཡ་ཨ་ནི་རྦད་དེ་ཁོ་རང་འགལ་ཟླ་བཟོས་བྱས་ཨ་ནི་རྩ་དོན་རྩོད་མཁན་མེད་པ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཉི་མ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། མི་མང་གི་སེམས་ཤུགས་ཀྱི་རྡོག་རྩ་གཅིག་ཏུ་སྒྲིལ་བྱས་པ་དེ་སྤེན་པ་ཚེ་རིང་གིས་ཨ་ནི་ད་ལྟ་འདི་ཡང་གཏོར་བཤིག་བཏང་བྱས་ནས་ད་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་ཅིག་རྩབ་རལ་ཆགས་བསྡད་ཡོད་པ། ཨ་ནི་སྤེན་པ་ཚེ་རིང་ཁ་ལ་འཁྱེར་དེ་ཉིད་ཐུབ་བསྟན་ཐོགས་མེད་ཀྱི་ལག་ཏུ་ར་བ་ཁ་ལུག་གི་ནི་ཅི་རེད། ད་ར་བ་ཁ་ལུག་ཁོང་ཚོས་བཟོས་པ། འོ་འདི་འདྲས་ཆགས་བསྡད་ཀྱི་ཡོད། དེ་འདྲས་ཡིན་དུས་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་སྤེན་པ་ཚེ་རིང་ཡར་སླེབས་པ་དང་། དེ་གི་ཕྱོགས་སུ་གཏོགས་པའི་གི་དར་ནག་ཀླད་སྟོང་བ་ཐུབ་བསྟན་ཐོགས་མེད་དང་། ཨ་ནི་མེ་ལྷ་རང་བཙན་དང་། ཨ་ནི་ལྷག་བསམ་ཁ་སྐྱོ་དང་། ཨ་ནི་ཁོང་ཚོའི་གྲས་ཀྱི་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ར་བ་ཁ་ལུག་བཟོས་ཡོད་པ་དེ་ད་གནས་སྟངས་དེ་འདྲའི་འོག་ནས་གསལ་པོ་ཆགས་ཡོང་གི་ཡོད་རེད་བ། འོ་འདུག་ཆགས་བསྡད་ཡོད་རེད། ཨོ་བོད་རྒྱལ་ལོ་གྲོས་ཚོགས་ནང་ཁྱུག་བྱེད་ཀྱི་ཡིན། ད་དེ་སྐབས་སུ་བབ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་ཚོགས་མི་མང་པོ་ཞིག་ཕེབས་ཤག་ད་ག་ནང་བཞིན་གྱི་ཕོ་བྲང་དཀར་པོ་ལགས་ཡི་གེ་བརྙན་ཐུང་ཞིག་བསྐུར་གནང་འདུག་བ། དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ད་འདིར་ཅིག་སོ་སོའི་མི་རིགས་ལ་བརྩེ་བ་དང་དུང་བ་ཡོད་པའི་ད་ཁམས་པའི་ཕོ་གསར་ཅིག་གིས་དངོས་གནས་དྲང་གནས་ཀྱི་ད་ཅིག་ཉམ་ཐག་ནད་པ་དེ་ཚོ་ལ་རོགས་སྐྱོར་ཧ་ལས་པ་ཞིག་དེ་འདྲ་གནང་བསྡད་ཀྱི་ཡོད་ས་རེད་བ། ད་གནང་བ་ཙམ་དུ་མ་ཟད་སོ་སོའི་གི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཁོག་པའི་ནང་གི་ཨ་ནི་མཁལ་མ་ཡར་བརྒྱབ་ནས་ཨ་ནི་དགོས་ངེས་ཡོད་ན་དེ་བྱེད་ཀྱི་ཟེར་གི་འདུག་བ། ག་རེ་ཟ། ཨ་ནི་ཞལ་འདེབས་ལ་དེ་རེ་བཙོང་གི་ཡིན་ཟེར་ཞིག་ད་དེ་ཧ་ལས་པ་རེད་བ། ད་ཧ་ལས་པ་དེ་འདྲ་རེད། ད་དེ་འདྲའི་དངོས་གནས་དྲང་གནས་ཀྱི་བོད་ནང་གི་ད་གཞིས་ལུས་སྤུན་ཟླ་ལ་ཡ་ལབ་ཡ་ག་གེ་ཅི་ཡོད་མ་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་དུས་ཚོད་སྤྲད་ཀྱི་རྩ་ཆེའི་ཨ་ནི་ཅིག་ཨ་ནི་བློས་གཏོང་ཆེན་པོ་གནང་བཞག་པ། ཧ་ལས་པ་རེད། ཧ་ལས་པ་རེད། ད་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་རིགས་སྤུན་ཟླ་ཚོ་དེ་གྲས་དེ་སོ་སོའི་མི་རིགས་ལ་བརྩེ་བ་དང་དུང་བ་དེ་སེམས་ཀྱི་གཏིང་ནས་ཧ་ལས་ཡ་ཅིག་ཡོད་རེད་བ། འོ་དེ་འདྲ་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་སྤེན་པ་ཚེ་རིང་གི་ཕྱོགས་སུ་གཏོགས་པའི་གི་ཨ་ནི་དར་ནག་ཀླད་སྟོང་བ་ཁག་ཅིག་གིས་ཨ་ནི་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ཉ་མ་དེ་ཆུ་མ་དེ་དེ་འདྲས་ཞིག་དཀྲུག་ཅིག་རྒྱུག་བསྡད་ཀྱི་ཡོད་རེད་བ། ཨ་ནི་ཅོ་སྤེན་པ་ནག་རིལ་གྱི་གདོང་པ་ཁོ་རང་ཞིག་བལྟས་པ་ཡིན་ན་ཆབ་སྐྱེལ་མཁན་རང་རེད་འདུག་བ། མི་ཆབ་སྐྱེལ་མཁན་དེ་རེད་འདུག་བ། རྙོག་དྲ་ལངས་མཁན་ཡིན་འདུག་བ། འོ་དེ་གདོང་པ་རང་རེད། ད་སྤེན་པ་ཚེ་རིང་ཟེར་མཁན། ད་ནག་རིལ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་མི་དེ་ལ་རྣམ་དཔྱོད་མེད་པ། འཇོན་ཐང་མེད་པ། རིག་གནས་མེད་སྐྱོ། ད་དེ་འདྲས་ཅིག་རེད་བ། སྤེན་པ་ཚེ་རིང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་བཀྲ་མ་ཤིས་པའི་མི་དེ་ཡ། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་ཡ་ཨ་ནི་དེ་འདྲས་སླེབས་ཡོང་ཡ་དེ་ཚོའི་གྲས་དེ་ཧ་ལས་པའི་བློ་ཕམ་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཀླད་སྟོང་བ་མང་དྲགས་ནས་ཨ་ནི་གནས་སྟངས་དེ་འདྲས་ཅིག་གི་འོག་ནས་ཨ་ནི། མི་ཨ་ནི་སྤྱི་ཚོགས་གཏོར་བཤིག་བཏང་མཁན་དང་སྤྱི་ཚོགས་ནང་གི་ཆོལ་ཁའི་གི་ནད་ཡམས་ཀྱི་དུག་རླངས་བཏང་མཁན་གྱི་སྤེན་པ་ཚེ་རིང་ནག་རིལ་ཟེར་དེ་ཡར་སྐྱེས་ཡོང་པ་དེ་དངོས་གནས་དྲང་གནས་ཀྱི་ད་ཨ་ནི་འདི་ཞབས་འདྲེན་རེད་བ། ཞབས་འདྲེན་རེད།